ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཡ་ད་ཚེས་24ཉིན་ཡ་ད་བརྙན་ཐུང་ནང་ལ་ཏན་ཏན་ག་ཚད་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གལ་ཏེ་ཅིག་ད་དམག་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་ཐོག་ནས་གལ་ཏེ་ཅིག་ད་འགོ་བཙུགས་རྗེས་ད་ཨ་རིའི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གལ་ཏེ་ཅིག་ད་དཀའ་ངལ་དེ་ད་མགྱོགས་པོ་ཞེ་པོ་ཅིག་གལ་ཏེ་ཅིག་ད་ཐག་གཅོད་བྱེད་ཆེད་དུ་ད་ང་ཚོ་ག་ཟེར་དེ་ད་ཐབས་ལམ་སོགས་གལ་ཏེ་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་བཙལ་ཡ། ཨ་ནི་ཐབས་ལམ་བཙལ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གྲོས་ཆོད་སོགས་གལ་ཏེ་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཟེར་ཡིན་པ། ད་དེ་ཡང་དཔེར་ན་ག་ཟེར་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རིའི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གལ་ཏེ་ཅིག་ད་དཀའ་ངལ་དེ་ད་ཅིག་ཐག་གཅོད་བྱེད་ཆེད་དུ་ད་དོན་ཚན་28ཡོད། དེ་རིགས་གང་ལྟར་བས་ད་གྲོས་ཆོད་ཅིག་གང་ལྟར་ཅིག་འཁྱེར་བ། ད་ཡིན་ན་འདི་ད་གྲོས་ཆོད་དེ་ལ་ད་ར་ཤི་ཡ་དེ་ད་ཅིག་རྒྱབ་སྐྱོར་ཡོད་པ་ཡིན་ན་ཡང་ད་ལྟ་ག་ཟེར་དེ་ཡུ་རོབ་དང་ཡུཀ་རེན་ངོས་ནས་ཨ་ནི་ད་དེ་ད་གྲོས་ཆོད་དེ་ལ་རྒྱབ་སྐྱོར་རྩ་བ་ཉིད་བྱེད་ཀྱི་མེད་པ། ད་དེ་ཡང་ད་དེ་གི་གྲོས་ཆོད་དེ་ལ་ད་ཡུ་རོབ་དང་ཡུཀ་རེན་གལ་ཏེ་ཅིག་ལྟ་སྟངས་འདྲ་བོ་དེ་ག་རེ་རེད། ད་དེ་གང་ལྟར་གལ་སྲིད་ཡུཀ་རེན་ངོས་ནས་ད་དེ་ད་གྲོས་ཆོད་དེ་ལ་ད་ཅིག་རྒྱབ་སྐྱོར་འདྲ་བོ་བྱས་རྗེས་ཨ་ནི་དམག་དེ་ཐག་གཅོད་བྱས་ཡོད་ན། ཨ་ནི་དེའི་སྐབས་སུ་དམག་དེ་ག་ཡེ་ཐག་གཅོད་བྱས་མ་དེ་ལས་ལྡོག་སྟེ་ཨ་ནི་ཡུཀ་རེན་དེ་རྦད་དེ་ཕར་ད་ཅིག་ར་ཤི་ཡ་ལ་མགོ་བཏགས་ཞུ་རྒྱུ་ར་ར་ཤི་ཡ་ལ་དེ་འདྲའི་གང་ལྟར་ཁོང་ཚོས་བས་ལྟ་ཚུལ་ཡང་མ་དེ་འདྲའི་གང་ལྟར་བས་འགྲེལ་བཤད་ཅིག་རྒྱག་གི་ཡོད། ཨ་ནི་དེ་འདྲ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ད་འདི་གང་ལྟར་ད་འདི་ད་དོན་ཚན་28ཡོད་རྒྱུ་གྲོས་ཆོད་དེ་ལ་ཨ་ནི་འགོ་ནས་དེར་ད་ཅིག་བསྐྱར་གསོ་བཟོ་ར་བྱེད་ཆེད་དུ་ཨ་ནི་ཡུཀ་རེན་ཁོ་རང་ཡང་དེར་ད་ཅིག་ད་དོན་ཚན་20ཡོད་རྒྱུ་དེ་འདྲའི་གང་ལྟར་བས་གྲོས་ཆོད་གསར་བ་ཅིག་འཁྱེར་ཡོད་པ། ད་ཡིན་ན་ཡང་ང་ཚོ་རྙོག་དྲ་དེ་ག་རེ་ཆགས་ད་ག་ཟེར་དེ་ད་ཡུཀ་རེན་དེ་ད་ཅིག་དོན་ཚན་20ཡོད་རྒྱུ་གི་གྲོས་ཆོད་གསར་བ་དེ་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་མི་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་དོན་ཚན་28ཡོད་རྒྱུ་གྲོས་ཆོད་དེ་ཡིན་ནའང་རེད། ཡང་མ་གང་ལྟར་ཅིག་དོན་ཚན་20ཡོད་རྒྱུ་གྲོས་ཆོད་ཡིན་ནའང་རེད། ད་གང་ལྟར་ག་རེ་ཡིན་ན་གང་ལྟར་དེའི་སྐབས་སུ་གང་ལྟར་བས་ད་ཅིག་ཚང་མ་གི་མི་རིགས་ཡིན་རྒྱུ་དེ་འདྲས་ཀྱི་ཐག་གཅོད་ཅིག་གལ་ཆེ་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་ནི་འགོ་ནས་ད་ཅིག་གྲོས་ཆོད་དེ་ཚོ་ལ་གྲོས་བསྡུར་བྱས་ཡིན་ནའང་རེད། ཡང་མ་ན་འགོ་ནས་དེར་ད་ཅིག་གྲོས་ཆོད་གསར་བ་རེ་བཙལ་ཡ་ཆེད་དུ་ཨ་ནི་ཡང་འགོ་ནས་གང་ལྟར་ད་ཕྱོགས་ཚང་མའི་སྐུ་ཚབ་ཚོ་ཐེངས་མ་གཉིས་གསུམ་ཞིག་ཐུག་ཡིན་པ། དཔེར་ན་དང་པོ་དེ་ལ་ཨ་རི་དང་ཡུ་རོབ་ཡུཀ་རེན་སྐུ་ཚབ། དེའི་རྗེས་ནི་ཨ་རི་དང་ར་ཤི་ཡའི་སྐུ་ཚབ། ཨ་ནི་ཨ་རི་དང་ཡུཀ་རེན་སྐུ་ཚབ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཚོ་དཔེ་དེ་ཐེངས་མ་ད་གསུམ་བཞི་ཐུག་ཚར་ཡིན་པ། འོ་དེར་སོང་ད་དེ་གང་ལྟར་དེ་ཐེངས་མ་མང་པོ་ཞེ་པོ་ཞིག་ཐུག་ཚར་རེ་རྗེས་ནི་ད་དེ་རིང་དུ་བ་གཞི་ནས་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཡང་འགོ་ནས་དེ་རེད་ད་ཅིག་དོན་ཚན་20ཡོད་རྒྱུ་གི་དེ་འདྲའི་ཡང་གྲོས་ཆོད་ཅིག་སླེབས་ཚར་འདུག་བ། ཨ་ནི་དམིགས་སུ་ད་དེ་གི་གྲོས་ཆོད་དེ་ད་ཕལ་ཆེར་ད་ཡུཀ་རེན་དང་ཨ་རི་གི་དེ་རེད་ད་ཅིག་མཉམ་རུབ་ཐོག་ནས་ཟེར་རྒྱུ་རེད་འདུག་ཨ་ནི་ཟེར་རྒྱུ་ཙམ་མ་ཡིན་པ་ནི་དེ་གི་གྲོས་ཆོད་དེ་ལ་གང་ལྟར་ཨ་རི་དང་ཡུཀ་རེན་གཉིས་ཆ་གི་རྒྱབ་སྐྱོར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་ད་ཨ་རི་ད་རྒྱབ་སྐྱོར་བྱེད་མ་ཁ་ད་དེ་ཨ་རི་ཁོ་རང་ཟེར་རྒྱུ་རེད། འོ་དེ་ར་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་འགོ་ནས་བས་གྲོས་ཆོད་གསར་བ་ཞིག་སླེབས་འདུག་འོ་དེ་ར་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ད་དེའི་དོན་དག་གྲོས་ཆོད་གསར་བ་དེ་སྐོར་ལ་ད་ཅིག་ཞིབ་ཚགས་པོའི་ཐོག་ནས་གང་ལྟར་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ན་སོ། ད་འདི་ག་རེ་ཟེར་ན་འདི་དོན་དག་གྲོས་ཆོད་ནང་ལ་ཡོད་རྒྱུ་དེར་ད་ཅིག་དོན་ཚན་20ཚང་མ་ཏིས་གང་ལྟར་གལ་ཆེ་བོ་ཚང་མ་ཏིས་གང་ལྟར་ད་ཏིས་གང་ལྟར་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆོག་དེ་ར་སོང་ཙང་ད་དེ་རིང་དེ་ད་དོན་ཚན་20ནང་ན་ཨ་ནི་ད་རེ་རེ་བྱས་ནས་མར་འགྲེལ་བཤད་ཅིག་བརྒྱབ་ན་ཡང་བརྒྱ་ཆ་100དེ་ཡང་ཕན་ཅིག་གང་ལྟར་ཐོགས་སོ། དེ་ར་སོང་ཙང་ད། ད་ལྟ་འདི་དོན་ཚན་20འི་སྐོར་ལ་ད་དེ་རིང་དེ་འདྲ་ལེབ་ཐོབ་བརྒྱུད་ནས་མར་ངས་འགྲེལ་བཤད་བརྒྱབ་སོང་། ད་སྤྱིར་བཏང་ངས་ཤོག་ནང་ལ་བྲིས་བྲིས་དེ་ཡིན་ན་ཏིག་ཏིག་སང་ད་རིང་པོ་འདྲ་བོ་ཞིག་ཆགས་ཆོག་དེ་ར་སོང་ཙང་ད་ཅིག་ལེབ་ཐོབ་དེ་བེད་སྤྱོད་བྱས་ནས་ཁོ་འགྲེལ་བཤད་བརྒྱབ་ན་ཏིག་སང་ད་སྟབས་བདེ་བ་ཡང་ཏིག་སང་ད་དུས་ཚོད་ཉུང་བ་འདྲ་བོ་ཅིག་འགྲོ་ས་རེད་བ། དེ་ར་སོང་ཙང་དེ་རིང་ད་ལྟ་ངས་ལེབ་ཐོབ་དེ་ཐོག་ནས་མར་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་གྲོས་ཆོད་གསར་བ་ནང་ལ་དོན་ཚན་20ཡོད་རྒྱུ་ནང་ནས་ད་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་དཔེར་ན་ཆ་བཞག་ན་ད་ཡུཀ་རེན་དང་ཨ་རི་གི་དེར་ད་གྲོས་ཆོད་གསར་བ་ཅིག་ཟེར་ཡོད་རེད་བ། དོན་ཚན་20ཡོད་རྒྱུ་ད་དེ་གི་གྲོས་ཆོད་དེ་ལ་ད་ར་ཤི་ཡས་ཁས་ལེན་བྱས་ཡོད་ན་དེའི་སྐབས་སུ་ད་ཨ་རི་དང་ར་ཤི་ཡ་ཡུཀ་རེན་ཁོ་ཚོ་གསུམ་ཡང་ཡུ་རོབ་གང་ལྟར་ཁོ་ཚོ་བཞི་ངོས་ནས་ད་མཚན་རྟགས་བརྒྱབ་རེད་བ། ད་དེ་མཚན་རྟགས་བརྒྱབ་པའི་སྐབས་སུ་ཨ་ནི་ཡུཀ་རེན་གྱི་གནས་བབ་དེ་རང་བཙན་གྱི་རྒྱལ་ཁབ་གནས་བབ་ཐོག་ནས་མཚན་རྟགས་རྒྱག་ཡ་མ་གཏོགས་ཡང་གཞན་མ་གང་ལྟར་ཅིག་ར་ཤི་ཡ་འོག་ལ་ཤོར་རྒྱུ་འདྲ་བོ་དང་ཡང་མ་གང་ལྟར་ཅིག་རང་བཙན་མེད་རྒྱུ་དེ་གལ་མ་ཡིན་པ། ད་དང་པོ་གང་ལྟར་རང་བཙན་གྱི་གནས་བབ་ཡང་མ་རང་བཙན་རྒྱལ་ཁབ་ཐོག་ནས་མཚན་རྟགས་རྒྱག་ཡ་དེ་གལ་ཆེ་ཤོས་ལབ་པ་རེད། ད་དེ་གལ་ཆེ་བོ་རེད། དཔེར་ན་ང་ཚོ་སྔོན་མ་བོད་རང་བཙན་ཤོར་བའི་སྐབས་སུ་ཡང་ད་ང་ཚོ་གི་བོད་རང་བཙན་ཡིན་པའི་དེ་འདྲའི་དཔང་རྟགས་མང་པོ་ཞིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཐུབ་ཡོད་མ་རེད་བ། སྤྱིར་བཏང་ང་ཚོ་ལོ་རྒྱུས་ཐོག་ནས་བོད་རང་བཙན་གཙང་མ་གཙང་རྐྱང་རེད་བ། ད་ཡིན་ན་ང་ཚོ་ཁོ་སྡིངས་ཆ་ནས་ཞེ་པོ་བསྟན་མ་ཐུབ་སོང་ཙང་ད་ད་ལྟའི་ཆར་དེ་དཀའ་ངལ་འཕྲད་རེད་བ། དེ་འདྲ་སོང་ཙང་ད་དང་པོ་དེ་ལ་ཡུཀ་རེན་དེ་རང་བཙན་རྒྱལ་ཁབ་ཐོག་ནས་མཚན་རྟགས་རྒྱག་ཡ་དེ་དོན་ཚན་དང་པོ་རེད་བ། འདི་མཉམ་དུ་ད་དོན་ཚན་གཉིས་པ་དེ་ཨ་ནི་དེ་འདྲས་ཀྱི་ད་ཆིངས་ཡིན་ན་རེད། དེ་འདྲས་གང་ལྟར་གྲོས་ཆོད་ཅིག་ལ་མཚན་རྟགས་རྒྱག་ཚར་རེད་རྗེས་ནི་ཨ་ནི་ར་ཤི་ཡ་ངོས་ནས་ད་ཚུར་ཡུཀ་རེན་ལ་རྦད་དེ་ བཙན་འཛུལ་སོགས་ཡང་ཚུར་གང་ལྟར་དཀའ་ངལ་དེ་འདྲ་རྩ་བ་ཉིད་སྤྲད་ཆོག་གི་མེད་ལབ་རེད། དེ་འདྲ་དཀའ་ངལ་སྤྲད་ཆོག་གི་མེད་པ་ད་ལྟ་གང་ལྟར་རྦད་དེ་ཁོ་ད་ག་སེ་ཅིག་ཡི་གེ་ཡིག་ཐོག་ནང་ཕབ་པ་ཙམ་མ་ཡིན་པ་ཨ་ནི་རྦད་དེ་ད་ཅིག་ང་ཚོ་གློག་ཀླད་ཡིན་ནའང་རེད། ང་ཚོ་ད་པར་ཆས་དང་གང་ལྟར་ད་CC་ཀེ་མ་ར་ཚང་མ་གང་ལྟར་ཕ་གིའི་ས་མཚམས་དེ་ཚོར་བཞག་ཡ་རེད་ལ། ད་འདི་བཞག་ཡ་རེད་ག་ཟེར་ན་ད་ཉི་མ་ཉི་མ་ལ་ལྟ་ཡ་ར་ཤི་ཡའི་ངོས་ནས་ངའི་གནས་ཚུལ་གྱི་ད་ཅིག་གྲོས་ཆོད་དང་ཆིངས་ནང་ལ་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་ཞིག་བསྟར་གྱི་ཡིན་མེད་གང་ལ་ལྟ་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཕྲུལ་ཆས་ཡིན་ན་ཡང་དེ་འདྲའི་གང་ལྟར་གློག་ཀླད་བཞག་ཡ་དེ་ཨ་ནི་ད་དོན་ཚན་གཉིས་པ་དེ་རེད་བ། ཨ་ནི་དེ་མཉམ་དུ་དོན་ཚན་གསུམ་པ་དེ་ད་དེ་ད་གང་ལྟར་དཀའ་ངལ་དེ་སེལ་ཚར་རེད་རྗེས་ནས་ནི་མ་འོངས་པ་ཡུཀ་རེན་ལ་ཨ་ནི་བདེ་སྲུང་ཐོག་ནས་ད་ཅིག་བདེ་འཇགས་ཀྱི་ཐོག་ནས་གང་ལྟར་རྒྱབ་སྐྱོར་ཡང་བདེ་འཇགས་ཐོག་ནས་གང་ལྟར་ཅིག་འགན་ལེན་བྱས་ཏེ་ཨ་ནི་ད་ཅིག་དོན་ཚན་གསུམ་པ་དེ་ད་དེ་ད་གལ་ཆེ་ཤོས་དེ་རེད་བ། གང་ལྟར་ཡུཀ་རེན་གྱི་ཆ་རྐྱེན་ཡིན་ན་མིན་ན་དེ་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་ལེན་བྱེད་མཁན་གྱི་རྒྱལ་ཁབ་སྐོར་ལ་འོ་དེར་སོང་ཙང་ཨ་ནི་དེ་གོ་བ་ཡོད་ན་ད་དེ་སྤྲད་དེ་ཨ་ནི་དོན་ཚན་གསུམ་པ་དང་དེ་མཉམ་དུ་དོན་ཚན་བཞི་པ་དེ་ད་མ་འོངས་པ་དཀའ་ངལ་དེ་སེལ་ཚར་རེད་རྗེས་ལ་ནི་ཡུཀ་རེན་གྱི་ད་ཅིག་དམག་མི་གི་གྲངས་ཚད་དེ་800,000་ཉར་ཆོག་གི་ལབ་རེད། ད་800,000་ནས་ཡར་མང་རུ་བཏང་ཆོག་གི་མ་རེད། 800,000་ནས་ཉུང་རུ་བཏང་ཆོག་གི་མ་རེད། ད་དོ་གང་ལྟར་800,000་ཉར་ཡ་དེ་ཉར་ཡ་དེ་ཨ་ནི་ད་དེ་དམག་མི་གི་གྲངས་ཚད་དེ་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དོན་ཚན་ལྔ་པ་དེ་ག་རེ་ཟེར་ད་དེ་ད་ང་ཚོ་དོན་ཚན་གསུམ་པ་ནང་ལ་ཡོད་པ་ནང་ལྟར་ཡིན་ད་ཅིག་ཡུཀ་རེན་ལ་གང་ལྟར་མ་འོངས་པ་དེ་བདེ་འཇགས་སྒང་ལ་སྲུང་སྐྱོབ་ཅིག་བྱས་རེད་འདུག་ཨ་ནི་ད་དེ་གི་སྲུང་སྐྱོབ་དེ་ག་འདྲ་བྱས་ལབ་ན་ད་དེ་ད་ང་ཚོ་ཨ་རི་བྱས་ཨ་ནི་ནེ་ཊོ་ཨ་ནི་དེ་མཉམ་དུ་ཡུ་རོབ་ཁོང་ཚོ་ངོས་ནས་ད་ཅིག་གང་ལྟར་མཚན་རྟགས་བརྒྱབ་པའི་ཐོག་ནས་ཨ་ནི་ཡུཀ་རེན་ལ་ཁའོ་ད་ཅིག་ད་ནེ་ཊོ་གི་དེ་རེད་བཅའ་ཁྲིམས་ནང་ལ་དོན་ཚན་ལྔ་པ་གི་སྲུང་སྐྱོབ་ཅིག་བཏང་ཆོག་ད་དེ་གཅིག་པ་གཅིག་རྐྱང་ཨ་ནི་ཡུཀ་རེན་ལ་ཕར་སྲུང་སྐྱོབ་བྱས་ཡིན། དེ་འདྲའི་གང་ལྟར་བས་ལྟ་སྟངས་ཤིག་ཐོག་ནས་ཨ་ནི་སྲུང་སྐྱོབ་བྱས་ཡིན་ལབ་རེད། དཔེར་ན་དོན་ཚན་ལྔ་པ་ཟེར་ན་ད་ཅིག་སྲུང་སྐྱོབ་བྱེད་སྟངས་སྒང་ལ་ཡང་མ་དོན་ཚན་ཁ་ཤས་ཤིག་འདུག་བ། དཔེར་ན་དོན་ཚན་དང་པོ་ང་ཚོ་དོན་ཚན་A་ནང་ལ་ག་རེ་ཟེར་ན་ད་གལ་སྲིད་མ་འོངས་པ་ད་ར་ཤི་ཡའི་སྒོ་ནས་སུ་ཡུཀ་རེན་ལ་བཙན་འཛུལ་འདྲ་བྱས་ཡོང་ན་དེའི་སྐབས་སུ་ད་ཡུ་རོབ་དང་ཨ་རི་ནེ་ཊོ་ཁོང་ཚོ་མཉམ་རུབ་ཐོག་ནས་ཕར་གང་ལྟར་ད་ཕར་རྒོལ་བྱེད་མེད་མར་ཕར་གང་ལྟར་འཛིང་ངེས་ཡིན་པའི་དེ་འདྲའི་གང་ལྟར་བས། ད་གང་ལྟར་ཁོང་ཚོ་གི་ཁས་ལེན་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་འཛམ་གླིང་རྒྱལ་སྤྱི་ཁོ་རང་ངོས་ནས་ད་ཕར་ར་ཤི་ཡ་ལ་ཡང་དཔལ་འབྱོར་ཉེས་པ་བཏང་ཡ་དེ་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་དོན་ཚན་དང་པོ་དེ་རེད་བ། ད་དེ་ད་འདི་དོན་ཚན་གཉིས་པ་དེ་ད་དེ་གལ་སྲིད་ཡང་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་མ་བྱེད་སྔོན་ལ་ཡང་ཡུཀ་རེན་ངོས་ནས་ཕར་བཙན་འཛུལ་བྱེད་ཐུབ་ཡ་ད་གལ་ཡ་མ་རེད། དེ་ནས་གང་ལྟར་ཕར་ཉེ་ཙ་ག་སོར་ཕར་གང་ལྟར་དཀའ་ངལ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ད་ཨ་རི་དང་ནེ་ཊོ་ཡུ་རོབ་ཁུལ་ནས་ཡུཀ་རེན་ལ་དེར་ད་ཅིག་ནེ་ཊོ་གི་དོན་ཚན་ལྔ་པ་གི་དེ་བདེ་འཇགས་སྲུང་སྐྱོབ་བྱེད་ཁས་ལེན་བྱས་ད་དེ་ཁས་ལེན་བྱས་ཚུར་ཕྱིར་བསྡུ་བྱེད་ཡིན་ལབ་རེད། ད་ཡང་དེ་ཕྱིར་བསྡུ་བྱས་འོ་ན་ཡང་རྗེས་ནས་ཚུར་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་ན་ཡང་དེའི་སྐབས་སུ་ཡང་འགོ་ནས་ཕར་གང་ལྟར་ལག་ལེན་བསྟར་ཡ་ཡིན་པའི་དེ་འདྲའི་གང་ལྟར་བས་འགྲོ་སྟངས་དེ་ཨ་ནི་ད་དོན་ཚན་གཉིས་པ་དེ་རེད་བ། ཨ་ནི་དེ་མཉམ་དུ་ད་དོན་ཚན་དེ་ད་དེ་ང་ཚོ་དེར་ད་ག་ཟེར་དེ་ད་དོན་ཚན་ལྔ་པ་གི་ནང་གསེས་རེད་ད་རོ་རེད་ད། དེ་མཉམ་དུ་ད་དོན་ཚན་གསུམ་པ་ད་དེ་ད་ཨ་རི་གི་ནས་ཕར་ད་ཅིག་ཡུཀ་རེན་ལ་བདེ་འཇགས་སྲུང་སྐྱོབ་བྱེད་གང་ནས་རྒྱབ་སྐྱོར་བྱེད་ཡམ་དེ་འདྲའི་གང་ལྟར་འགན་ཞིག་ཁུར་འདུག་འོ་ད་དེ་རྒྱབ་སྐྱོར་བྱས་ནས་འགན་ཁུར་ཡ་སོགས་ལ་ཡང་ཨ་རི་ལ་ཕན་ཅིག་ད་ཡང་པེ་ཤག་ཅིག་རག་གི་ཡོད་ཟེར་ཡམ་གང་ལྟར་ཨ་རི་ལ་ཕན་ད་ཅིག་གིན་གསབ་ཅིག་རག་གི་ཡོད་དེ་འདྲའི་གང་ལྟར་ཕན་དོན་ཚན་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་གི་དོན་ཚན་དེ་ཡང་ད་ལྟ་གནས་ཚུལ་ཁ་ཤས་བལྟ་དགོས་ཤག་ད་དེ་ཡང་བསུབ་ཚར་ཡོད་དེ་འདྲའི་གང་ལྟར་ཕན་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་དོན་ཚན་བཞི་པ་དེ་ག་རེ་རེད། ད་དེ་ད་ལྟ་ག་ཟེར་དེ། ད་ལྟ་ནེ་ཊོ་དང་ཡུ་རོབ་ཨ་རི་ཁོང་ཚོ་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་བདེ་འཇགས་སྲུང་སྐྱོབ་མ་བྱས་སྔོན་ལ་ད་དེ་སྔོན་ལ་ཡུཀ་རེན་ཁོ་རང་ངོས་ནས་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་ཆེད་དུ་རྒྱལ་ཁབ་30་མཉམ་དུ་ཆིངས་བཞག་ཚར་འདུག་འོ་ད་དེ་རྒྱལ་ཁབ་30་མཉམ་དུ་ཆིངས་བཞག་རྒྱུ་དེ་མུ་མཐུད་གང་ལྟར་སྔོན་མ་ག་རེ་བཞག་ནང་ལྟར་ད་ག་རང་འགྲོ་བ་ཡིན་པ་དེ་ཨ་ནི་དོན་ཚན་བཞི་པ་འདྲ་བོ་དེ་གང་ལྟར་ཅིག་རེད་ཤག་ད་དེ་གང་ལྟར་དོན་ཚན་བཞི་དེ། ད་ལྟ་ང་ཚོ་དོན་ཚན་ཆེ་བ་ལྔ་པ་གི་ད་ཡུཀ་རེན་མ་འོངས་བདེ་འཇགས་སྲུང་སྐྱོབ་བྱེད་སྟངས་སྒང་ལ་ཨ་ནི་ཁོ་ཚོ་མ་ད་ཅིག་གྲ་རྒྱས་རུ་བཏང་བྱས་གང་ལྟར་དབྱེ་བ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་དོན་ཚན་20་ཡོད་རྒྱུ་ཞི་བའི་གྲོས་ཆོད་ནང་ད་དོན་ཚན་དྲུག་པ་དེ་ག་རེ་རེད་ཟེར་ན་ད་དེ་ད་ང་ཚོ་འདི་རེད་ཤག་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རེད་བྱས་ན་ནི་ར་ཤི་ཡའི་ངོས་ནས་ད་ཁས་ལེན་ག་རེ་བྱུང་རེད་ཟེར་ན་ད་དེ། ནེ་ཊོ་དང་ཡུ་རོབ་ཡུཀ་རེན་ལ་འགོ་ནས་བཙན་འཛུལ་མ་བྱས་ཏེ་ཨ་ནི་ར་ཤི་ཡས་ཁས་ལེན་བྱེད་དགོས་ཟེར། ཨ་ནི་འདི་ཁས་ལེན་བྱས་དང་རྦད་དེ་ཁྲིམས་ཐོག་ནས་ཁས་ལེན་བྱེད་དགོས་རེད། ཨ་ནི་ཁྲིམས་ཐོག་ནས་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་དེ་འདྲ་གི་ཁྲིམས་བཟོ་ཚར་རེད་རྗེས་ལ་ཨ་ནི་དེ་གི་ཁྲིམས་དེ་ལ་འདི་ར་ཤི་ཡའི་གྲོས་ཚོགས་འོག་མ་ཌུ་མ་ལབ་མཁན་དེ་ངོས་ནས་ད་ཅིག་གཏན་འབེབས་བྱེད་དགོས་ཡོད་མ་ག་ད་གྲོས་ཚོགས་འོག་མ་ཌུ་མ་ནང་ལ་དེ་རྦད་དེ་ཁྲིམས་དང་མཐུན་པའི་ཐོག་ནས་གཏན་འབེབས་བྱེད་དགོས་དེ་ཨ་ནི་དོན་ཚན་དྲུག་པ་དེ་རེད། ཨ་ནི་དེ་མཉམ་ད་དོན་ཚན་དྲུག་པ་དོན་ཚན་བདུན་པ་དེ་ག་རེ་ཟེར་ད་དེ་ད་ག་ད་མ་འོངས་པ་ཡུ་རོབ་ཡུཀ་རེན་དེ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་ཆགས་ཡ་གི་ཐོབ་ཐང་དེ་ཡོད་ལབ་རེད། ད་གང་ལྟར་དེ་ཆགས་ཡ་ལ་གང་ལྟར་ཕའི་གོ་སྐབས་དེ་ཡོད། ཨ་ནི་དེ་གོ་སྐབས་ཡོད་ཙམ་མ་ཡིན་པ་ད་དང་པོ་དེ་ལ་ཡུ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་མ་ཆགས་སྔོན་ལ་ཨ་ནི་ཡུ་རོབ་ཀྱི་ཁྲོམ་ར་ནང་ལ་ཨ་ནི་ཡུཀ་རེན་གྱི་ཚོང་རྒྱག་ག་ཡི་ཐོབ་ཐང་ཡང་མ་དེ་འདྲའི་གང་ལྟར་གོ་སྐབས་སྤྲད་དེ་ ད་དོན་ཚན་བདུན་པ་ད་འདི་ད་ང་ཚོ་ཡུ་རོབ་ཡུཀ་རེན་གྱི་དཔལ་འབྱོར་ཡར་རྒྱས་བཏང་ཆེད་དུ་རེད་བ། དེར་སོང་ད་གང་ལྟར་དོན་ཚན་བདུན་པ་དེར་དེ་མཉམ་དུ་དོན་ཚན་བརྒྱད་པ་དེ་ད་འདི་ད་ལྟ་མ་འོངས་པ་ཡུཀ་རེན་གྱི་དེར་ད་ཅིག་ཁ་ལོ་ད་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་ཡུཀ་རེན་གྱི་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ཡང་ད་ཅིག་ཡག་རུ་བཏང་ཡ་ཆེད་དུ་ཨ་ནི་ད་ཅིག་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ད་ཅིག་ཡར་རྒྱས་འགྲོ་བའི་ཚོ་ལ་དཔལ་འབྱོར་གྱི་དེར་ལས་འཆར་མང་པོ་ཡོད་རེད་བ། འོ་དེ་འདྲས་ཀྱི་ལས་འཆར་ག་ལ་གང་འཚམ་ཅིག་གི་ཐོག་ནས་ཨ་ནི་ཡང་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཨ་ནི་དོན་ཚན་བརྒྱད་པ་དེ་རེད་བ། ཨ་ནི་དེ་མཉམ་དུ་ད་ཡང་དོན་ཚན་བརྒྱད་པ་ནང་ལ་ཕར་ཡང་བང་རིམ་སོ་ར་མང་པོ་ཞེ་པོ་ཞིག་དཔེར་ན། དང་པོ་དེ་ལ་ག་རེ་འདུག་ཟེར་ན་དེར་བཞག་ཡུཀ་རེན་ནང་ལ་ད་ཅིག་བཟོ་གྲྭ་བཟོ་བས་དེ་ཞེ་པོ་ཡར་རྒྱས་བཏང་། ཞེ་པོ་བཟོ་གྲྭ་ཞེ་པོ་མང་པོ་བཟོས་དེ་ཚོ་འགོ་ནས་ཡོད་པ་དེ་ཞེ་པོ་མགྱོགས་པོ་ཞིག་འཕེལ་རྒྱས་བཏང་། ཨ་ནི་དེ་ཙམ་མ་ཡིན་པ་འཕྲུལ་ཆས་སྒང་ནས་ཡར་རྒྱས་བཏང་། ཨ་ནི་དེ་མཉམ་དུ་གློག་ཀླད་ཨ་ནི་ད་ང་ཚོ་མི་སེར་རིག་གནས་ཡོད་རེད་བ། འོ་དེ་ཚོ་སྒང་ནས་ཞེ་པོ་ཡར་རྒྱས་བཏང་། དེ་དོན་ཚན་བརྒྱད་པ་གི་ནང་གསེས་ཆགས་བསྡད། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་དང་ཨ་རི་དེ་ཚོ་ངོས་ནས་མཉམ་རུབ་ཐོག་ནས་ནི་ཡུཀ་རེན་ནང་ལ་ད་ཅིག་མ་རྩ་གཏིང་ཡས་དང་གང་ལྟར་དེ་འདྲའི་དཔལ་འབྱོར་ལས་བྱ་མང་པོ་ཞེ་པོ་ཞིག་འགོ་བཙུགས་ཡ། ཨ་ནི་དེ་འགོ་བཙུགས་ཡ་ད་ལྟ་གང་ལྟར་ཡུཀ་རེན་དེ་འགོ་ནས་ཡ་ད་ཅིག་དེང་དུས་ཀྱི་དཔལ་ཡོན་ནང་ལ་སླེབས་ཐུབ་ཡ་དཔལ་འབྱོར་ཡར་རྒྱས་བཏང་སྐོར་ལ་ཨ་ནི་ཁོང་ཚོ་ཅིག་ཆ་བྱས་ཏེ་ཨ་ནི་དོན་ཚན་གཉིས་པ། ཨ་ནི་དེ་མཉམ་དུ་དོན་ཚན་གསུམ་པ་དེ་རེད་ཤག་ད་ང་ཚོ་ཡུཀ་རེན་ད་ད་ལྟ་བར་དུ་གང་ལྟར་ར་ཤི་ཡ་གཏོར་སྐྱོན་ཞེ་པོ་དང་ད་དེ་གི་གཏོར་སྐྱོན་དང་ཚོ་འགོ་ནས་འཛུགས་སྐྲུན་བྱས་སོང་། ཨ་ནི་དོན་ཚན་གསུམ་པ། ཨ་ནི་དེ་གི་མཉམ་དུ་ད་ཅིག་ད་གང་ལྟར་མ་དེ་ཚོ་ད་མང་ཆེ་བ་དེ་རེད་ཤག་དམིགས་བསལ་ཡང་གལ་ཆེ་བོ་དེ་རེད་གལ་མ་རེད་ཤག་དེ་ཚོ་བས་དེ་ད་ཅིག་པེ་ཤག་ག་འདྲ་སེ་བཏང་དགོས་རེད། ཨ་ནི་ཡུཀ་རེན་འཛུགས་སྐྲུན་ག་འདྲ་དེ་འདྲ་འདྲ་བོ་ཅིག་རེད་ཤག་དེར་སོང་ད་དོན་ཚན་བརྒྱད་པ་དེ་དེ་འདྲ་འདྲ་བོ་ཅིག་ཕྱིན་ཤག་རོ། དེ་བཞིན་ད་དེ་མཉམ་དུ་དོན་ཚན་དགུ་པ་དེ་ག་རེ་འདུག་ད་དེ་ད་ལྟ་ད་དེ་ཡང་ད་དོན་ཚན་བརྒྱད་པ་འདྲ་བོ་འདྲ་བོ་རེད་ཤག་ད་དེ་ག་རེ་ཟེར་ན་གང་ལྟར་ད་དམག་དེ་མཇུག་སྒྲིལ་ཚར་རེད་བྱས་ན་ནི་ཡུཀ་རེན་དེ་འགོ་ནས་ག་འདྲ་འཛུགས་སྐྲུན་བྱས་དེ་སྐོར་ལ་རེད་འདུག་བ། ད་དེ་འཛུགས་སྐྲུན་བྱས་ད་ལྟའི་ཆར་ད་ཚོད་དཔག་བྱས་ན་གང་ལྟར་ཨ་རི་གི་ཌོ་ལར་ཐེར་འབུམ་800་ཙམ་དགོས་ཀྱི་འདུག་བ། ད་དེ་གང་ལྟར་ད་ལྟ་བར་དུ་ར་ཤི་ཡ་གང་གཏོར་སྐྱོན་མང་པོ་ཞེ་པོ་བཏང་། ད་དེ་གི་གཏོར་སྐྱོན་བཏང་དེ་འགོ་ནས་འཛུགས་སྐྲུན་བྱས་ལ་ཐེར་འབུམ་800། འོ་ད་དེ་གང་འདྲ་དགོས་ཀྱི་ཡིན་མིན་གང་ལྟར་ད་ཅིག་རྒྱལ་སྤྱིའི་གི་རོགས་པ་བྱས་ན་རེད། ཡང་སྤྱིར་བཏང་གང་ལྟར་ཚོགས་པ་མང་པོ་གི་རོགས་པ་བྱས་རོགས་བྱས་དེ་སྐོར་ལ་ནི་གང་ལྟར་དོན་ཚན་བརྒྱད་པ་འདྲ་བོ་དེ་རེད། ཨ་ནི་དེ་ནི་དེ་འདྲ་དགུ་པ་རེད། དེ་མཉམ་དུ་དོན་ཚན་10་པ་དེ་ག་རེ་ཟེར། ད་དེ་ད་ལྟ་མ་འོངས་པ་ཡུཀ་རེན་དཔལ་འབྱོར་ཡར་རྒྱས་བཏང་ཆེད་དུ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་གི་གན་རྒྱ་དེ་འདྲ་བཞག་ན་འགྲིག་གི། ཨ་ནི་དེ་གན་རྒྱ་བཞག་སྟངས་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ Free Trade Agreement, Free Trade Agreement ལབ་སྐབས་སུ་ཨ་ནི་དེའི་སྐབས་སུ་གན་རྒྱ་བཞག་དགོས་ཟེར་གྱི་སྐད་ཅིག་ཁྲལ་སྤྲད་དགོས་འདྲ་བོ་དང་ཨ་ནི་ཁྲལ་གྱི་དཀའ་ངལ་དེ་གང་ཡང་མེད་པའི་ཐོག་ནས་ཨ་ནི་གན་རྒྱ་དེ་འདྲ་བཞག་ཆོག་གི་ཡོད། དེ་འདྲའི་གང་ལྟར་བས་ད་ཁས་ལེན་འདྲ་བོ་དེ་དོན་ཚན་10་པ། ཨ་ནི་དེ་ཉིན་ད་དོན་ཚན་དེ་ཚོ་ཡང་དེ་གལ་ཆེ་བོ་ཆགས་ཏེ་ད་ག་རེ་ཟེར་ན་དེ་ད་དོན་ཚན་11་དེ་ག་རེ་ཟེར། ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རེད་བྱས་ནི་ད་སྤྱིར་བཏང་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་འགོ་ནས་བཙན་འཛུལ་བྱས་ཉེན་ཁ་ཡང་མ་གང་ལྟར་དེ་འདྲ་ཅིག་གང་ལྟར་ཉེན་ཁ་མ་ཡོང་ཆེད་དུ་ཨ་ནི་ཡུཀ་རེན་ངོས་ནས་མཚོན་ཆ་འདི་ཞེད་སྣང་ཚ་བོ་བཟོ་སྲིད་རེད་བ། དཔེར་ན་རྡུལ་ཕྲན་མཚོན་ཆ་བཟོ་སྲིད་རེད་བ། ད་ཡིན་ན་གང་ལྟར་མ་འོངས་པ་ར་ཤི་ཡའི་ཉེན་ཁ་ཡོད་པ་ཡིན་ན་གང་ལྟར་ཡུཀ་རེན་དེ་མུ་མཐུད་ད་ལྟ་ནང་ལྟར་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་དེ་ལ་གནས་ཐུབ་པ་དགོས་ཡོད་ལ། ད་དེ་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པའི་དེ་འདྲའི་སྔོན་མ་ཆིངས་ཡིག་ཅིག་བཞག་ཡིན་པ་1947་ཚོའི་སྐབས་སུ། ད་དཔེར་ན་དེའི་ཆིངས་ཡིག་དེ་མིང་ལ་ Non-Proliferation of Nuclear Weapon ལ། འོ་ད་དེ་གི་ཆིངས་ཡིག་གི་གཞིར་བཟུང་ཡང་དེ་གི་ཆིངས་ཡིག་ནང་ག་རེ་ཡོད་པ་ནང་དེ་གང་ལྟར་ཡུཀ་རེན་ད་ག་རང་གནས་དགོས་པ་དེ་ཨ་ནི་དོན་ཚན་11་རེད་བ། དེ་མཉམ་ད་དོན་ཚན་12་དེ་ག་རེ་ཟེར། ད་དེ་ད་ལྟ་ད་ལྟའི་ཆར་ད་ར་ཤི་ཡའི་འོག་ལ་ཡོད་རྒྱུ་ར་ཤི་ཡ་དེ་རེད། བཙན་བཟུང་འོག་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ད་ལྟ་ཛ་ཕོ་རི་ཤི་ཡ་གི་རྡུལ་ཕྲན་གྱི་བཟོ་གྲྭ་དང་དེ་གི་མཉམ་དུ་ད་ལྟ་སྔོན་མ་ད་ཡུཀ་རེན་དེ་རེད། ད་ཅིག་ཆུ་མཛོད་ཅིག་ད་ལྟ་ར་ཤི་ཡས་གཏོར་ཡིན་པ་ད་ཁ་ཁོབ་སྐབས་ལ་ཉེ་གཏོར། ད་དེ་གི་ཆུ་མཛོད་ཚོ་འགོ་ནས་ཡང་བསྐྱར་གསོ་བྱས་ཡིན་ན་རེད། ད་དེ་གི་རྡུལ་ཕྲན་བཟོ་གྲྭ་ཚོ་ཨ་ནི་ཡུཀ་རེན་འོག་ལ་བཞག་ཡ་དེ་ཨ་ནི་དོན་ཚན་12་རེད་བ། ཨ་ནི་དེ་མཉམ་དུ་ད་དོན་ཚན་13་དེ་ག་རེ་ཟེར། ད་དེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཆ་ནང་ལ་དེ་རེད། ད་ཅིག་སློབ་གྲྭ་དེ་འདྲ་འགོ་ག་ལ་ད་ཅིག་འགོ་བཙུགས། ཨ་ནི་དེ་སློབ་གྲྭ་འགོ་བཙུགས་ཡ་ད་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་གི་དེ་རེད། ད་ཅིག་སྐད་ཡིག་བསླབ་ཡ་ཡིན་ན་རེད། གང་ལྟར་ཕྱོགས་གཉིས་ཆ་གི་རིག་གཞུང་ཚོ་དར་སྤེལ་བཏང་ཡ་ཞིག་ད་ཨ་ནི་དེ་འདྲའི་གང་ལྟར་བས་སློབ་གྲྭ་དེར་བཙུགས་མཁན་ད་ཨ་ནི་དོན་ཚན་13་དེ། ད་དེ་ག་རེ་ཟེར་ན་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་ཅིག་ག་རེ་རེད། ད་དེ་གང་ལྟར་ཡུཀ་རེན་ངོས་ནས་དེ་རེད། ད་ཅིག་ར་ཤི་ཡ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་གྲངས་ཉུང་མི་རིགས་དེ་ཚོ་ལ་ཨ་ནི་རྦད་དེ་ཐོབ་ཐང་ཏག་ཏག་སྤྲད་ཀྱི་མི་འདུག་ཨ་ནི་ཁོང་ཚོ་ལ་རྦད་དེ་སྐད་ཡིག་བེད་སྤྱོད་བྱེད་ཡས་ཀྱི་ཐོབ་ཐང་སྤྲད་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡའི་རིག་གཞུང་དང་དེ་ཚོ་གང་ལྟར་བས་ལག་ལེན་བྱེད་ཡས་ཀྱི་ཐོབ་ཐང་རྩ་བ་ནས་སྤྲད་མི་འདུག་དེར་སོང་ཙང་ཨ་ནི་ཁོང་ཚོ་དེའི་དཀའ་ངལ་དང་བཅིངས་འགྲོལ་བཏང་ཡ་ཆེད་དུ་ཨ་ནི་དམག་རྒྱག་ཡིན་ལ། འོ་དེ་ནང་ལབ་པ་ནང་དེ་ད་གང་ལྟར་དོན་ཚན་13་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་མཉམ་དུ་ད་ང་ཚོ་དོན་ཚན་14་དེ་ག་རེ་རེད་ཟེར་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་དེར་ད་ཅིག་ཟ་ས་རྒྱུ་དེར་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་དེ་ད་ཌོ་ནེ་སི་ལུ་ཀན་སི་ཛ་ཕོ་རི་ཤི་ཡ་ཁེར་སོན་རེད། ད་དེ་གི་ས་ཁུལ་བཞི་དེ་ད་གང་ལྟར་ད་ཅིག་དེར་ཞང་ཚོ་ཕྱོགས་གཉིས་ཆ་གི་དེར་སྟངས་འཛིན་འོག་ལ་མེད་རྒྱུ་རོ་ཞིག་གང་ལྟར་ཌི་ཕེག་ཊོ་དེ་རེད་ཞང་ཚོ། ཌི་ཕེག་ཊོ་ལབ་ནས་ག་ལ་ད་ཅིག་གང་ལྟར་ཕྱོགས་གཅིག་གི་ཞེ་དྲག་ཅིག་གང་ལྟར་ད་སྟངས་འཛིན་ཤུགས་ཆེ་མེད་སྐྱོ་ཕྱོགས་ལ་སྐྱོ་དེ་གང་ལྟར་ཌི་ཕེག་ཊོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་རྡོག་རྡོག་གང་ལྟར་དེ་ག་དེའི་ས་ཆ་དེ་ག་རེ་བཟོས་ལ་ད་དེ་ད་ལྟ་ཁ་སང་དུ་ཨ་རི་གི་འཆར་གཞི་ཡོད་ནང་ད་གི་གང་ལྟར་དཔལ་འབྱོར་གྱི་དེ་རེད་ད་ཅིག་ས་ཆ་སོང་དཔལ་འབྱོར་གྱི་ལྟེ་གནས་སོང་ལ་ད་དེ་ཤུགས་ལ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་དམག་མི་ཚོ་དེ་ན་ཡོང་ཆོག་མི་ཡོང་བ་ནི་དེ་ཚོ་རྦད་དེ་ད་གང་ལྟར་དཔལ་འབྱོར་གང་ལྟར་ཞི་བདེ་གི་ས་ཆ་བཟོས་ཏེ་ཨ་ནི་གང་ལྟར་ད་དེ་ཚན་ཁ་ལོ་ང་ཚོ་འདིར་བཞག་14་དེ་གང་ལྟར་ཅིག་རེད་ཤག་ད་དེ་གི་ནི་དཔེར་ན་དེ་གི་དཔལ་འབྱོར་གྱི་དེ་དཔལ་འབྱོར་ལྟེ་གནས་བཟོ་སྟངས་སྒང་ལ་ཡང་ཁོ་ཚོ་པའི་དེ་ཚན་འགྲོ་ཡང་ཕལ་ཆེར་བཞི་ཙམ་ཞིག་འདུག་བ། དཔེར་ན་དེ་ཚན་དང་པོ་དེ་ག་རེ་ཟེར་ན་ད་དེ་དང་པོ་དེ་ལ་དེ་གི་ས་ཆ་ནང་ལ་ད་ཅིག་དམག་མི་བཅུག་ནས་བཏང་ཆོག་མེད་ལབ། ད་དེ་རྦད་དེ་Free Trade Economic Zone ལབ་པ་རེད། ད་དཔལ་འབྱོར་ཁོ་རང་ཆེད་དུ་བཟོས་ཏེ་དམིགས་ཡུལ་དང་པོ་རེད་བ། ཨ་ནི་དེ་ནི་དཔེར་ན་དེ་གི་ས་ཆ་ཚོ་ནས་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་འོ་ལ། ད་དེ་ཤུལ་ལ་ཕལ་ཆེར་Free Trade Economic Zone ལ་ད་ཡུཀ་རེན་དམག་མི་ཕྱིར་འཐེན་བྱེད་རོགས། འོ་དེ་འདྲ་སོང་ཙང་གང་ལྟར་ས་ཆ་དེ་འདྲ་ཞིག་བཟོ་ཡིན་ལབ་རེད། ཨ་ནི་དེ་གི་མཉམ་དུ་དེ་ཚན་གཉིས་པ་དེ་ག་རེ་ཟེར་ན་ད་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ནི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ས་ཁུལ་དེ་ནི་པྲོ་པེ་ཊྲོ་སི་ཀོ་ལབ་མཁན་དེ་རེད། ཨ་ནི་དེ་མཉམ་དུ་མེ་གྷ་ལ་ཡ། སུ་མི། ཧར་ཀིབ་རོགས་ད་དེ་ཚོ་ཚང་མ་ནི་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་མཁན་དེ་ཨ་ནི་དེ་ཚན་གཉིས་པ་དེ་རེད། ཨ་ནི་དེ་མཉམ་དུ་དེ་ཚན་གསུམ་པ་དེ་ད་ད་ལྟ་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དཔེ་གང་ལྟར་དམག་མཚམས་བཞག་ཚེ་ལ་གང་ལྟར་ཁོ་གཉིས་ལ་དཔེ་ས་མཚམས་ཅིག་ད་ཡར་འོ་ད་དེ་གི་ས་མཚམས་སུ་ན་ད་ཅིག་འགོ་ནས་ར་ཤི་ཡ་བཙན་འཛུལ་མ་བྱས་འགོ་ནས་གང་ལྟར་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་International Force ལབ་རོགས་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ཞི་བདེ་གི་གང་ལྟར་དམག་མི་ཚོ་དེའི་སྒང་ལ་བཞག་ཡ་དེ་ཨ་ནི་དེ་ཚན་གསུམ་པ་དེ་རོ། འདི་ཉིན་ད་དེ་ཚན་བཞི་པ་དེ། དེ་ཚན་བཞི་པ་དེ་ག་རེ་ཟེར་ན་ད་འདི་གང་ལྟར་ཅིག་ཁོ་ཚོ་ཅིག་ཕར་འགྲོ་སྟངས་ད་འདི་འགྲོ་སྟངས་དེ་ད་ལྟ་སྔོན་མ་1949་སྐབས་སུ་ད་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་ལ་དེ་ད་ཅིག་ཆིངས་བཞག་ད་དེ་ཆིངས་དེ་གང་ལྟར་ད་ཅིག་རྒྱལ་ཁབ་སོ་སོ་གི་རང་བཙན་གྱི་གནས་བབ་དང་ས་མཚམས་ལ་གང་ལྟར་བས་བརྩི་བཀུར་བྱེད་དགོས་དེ་འདྲའི་གང་ལྟར་ཆིངས་བཞག་ད་དེ་ཆིངས་བཞག་ན་ད་དེ་ནང་ད་གི་གང་ལྟར་བས་ལག་ལེན་བསྟར་དགོས་ལ། ད་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་མ་བྱས་འགོ་ནས་ཡུཀ་རེན་ས་ཆ་མ་ཟ་ཡ་དེ་གང་ལྟར་སྔོན་མ་ཆིངས་བཞག་ནང་ད་གི་ལག་ལེན་བསྟར་གས་དེ་ཨ་ནི་ད་ང་ཚོ་དེ་ཚན་ཁ་ལོ་ད་ཅིག་14་གི་ནང་གསེས་ཀྱི་དེ་ཚན་བཞི་པ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཅེར། དེ་ཕྱི་ད་དེ་མ་གཏོགས་ད་དེ་ཚན་15་དེ་ག་རེ་ཟེར་ད་དེ་ད་ལྟ་ད་ག་ད་མ་འོངས་པ་གང་ལྟར་ཁོ་གཉིས་དཀའ་ངལ་སེལ་ཚར་རེ་རྗེས་ནས་ཡང་ཁོ་གཉིས་འགོ་ནས་ཚུར་ད་ཅིག་ས་ཆ་ཟ་ཡ་བཟོ་འདྲ་དང་འགོ་ནས་དེར་ས་ཆ་གང་ལ་རྩོད་རྙོག་བྱུང་བ་ན་དེའི་སྐབས་སུ་རྦད་དེ་དྲག་པོ་རྩ་བ་ནས་བེད་སྤྱོད་བྱེད་ཆོག་གི་མེད་ཟེར། དེ་ལས་ལྡོག་སྟེ་རྦད་དེ་ཞི་བ་ཁོ་རང་གི་ཐོག་ནས་ད་ཅིག་དཀའ་ངལ་དང་སེལ་གྱི་ཡོད་བ་ཡང་མ་ག་ད་ཅིག་ཐག་གཅོད་བྱེད་མཁན་དེ་ཨ་ནི་དེ་ཚན་15་དེ་རེད་བ། ཨ་ནི་དེ་མཉམ་དུ་ད་དེ་ཚན་17་དེ་ག་རེ་ད་དེ་ད་ལྟ། ད་ལྟ་ཅིག་ཡུཀ་རེན་གྱི་དེར་ད་ཅིག་རྒྱུག་ཆུ་དེ་འདྲ་དེ་ནི་པུ་རུ་རྒྱུག་ཆུ་རེད། ཨ་ནི་དེ་གི་མཉམ་དུ་ད་མཚོ་ནག་པོ་ཚོ་ད་ཅིག་ག་ལ་ད་ཅིག་ཁོ་ཚོང་གི་ལམ་པ་དང་ཁོ་ཚོང་གི་དམིགས་ཡུལ་ཙམ་མ་གཏོགས་དམག་དང་འབྲེལ་བ་གང་ད་ར་ཤི་ཡ་ཡུཀ་རེན་དམག་དང་མ་ཤོར་ག་དུས་དམག་དང་འབྲེལ་བ་གང་ཡོད་མ་རེད། འོ་དེ་འདྲ་སོང་ད་དེ་ཚོ་ཡང་ར་ཤི་ཡའི་ངོས་ནས་དེར་ད་ཅིག་དམག་གི་ལག་ཆ་བྱེད་ཡ་བཟོ་འདྲ་ཡང་མ་ག་ལ་དེ་ཚོ་གིས་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་དེ་འདྲ་རྩ་བ་ནས་འཕྲད་ཆོག་གི་མེད་ལ། ད་དེ་ཚོ་རྦད་དེ། ཁ་ལོ་ད་ཅིག་ཅ་ལག་ག་རེ་ཨོར་གྱི་ནང་རེད། གང་ལྟར་ཚོང་ག་རེ་གྲུ་གཟིངས་ག་རེ་འདི་ཚོ་ཚང་མ་ཁོ་ཚོང་གི་ངོ་བོ་ཐོག་ནས་འགྲོ་ཆོག་ཡ་མ་གཏོགས་ཨ་ནི་དེ་འདྲ་དམག་དང་དེ་འདྲ་དྲག་པོ་བེད་སྤྱོད་བྱ་རྒྱུ་ཨ་ནི་བཀག་དེ་འདྲ་རྩ་བ་ནས་ཆོག་གི་མེད་པའི་དེ་འདྲ་གང་ལྟར་བས་ཁོ་ཚོ་ད་གྲོས་ཆོད་འདྲ་བོ་དེ་ག་དེ་འདྲ་གི་དེ་ཚན་འདྲ་དེ་ཚན་16་དེ་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དེ་ད་ལྟ་འདི་བྱས་ཡང་ད་ལྟ་ར་ཤི་ཡའི་ས་ཆ་ད་ཀུ་པུན་སི་པིད་ལབ་མཁན་ད་དེ་Demilitarized Zone རེད། Demilitarized Zone ལབ་ཡའི་སྐབས་སུ་ད་དེ་ནང་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་གི་དམག་ཡོང་ཆོག་མེད་པ་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་དེ་ཚན་17་དེ་ག་རེ་ད་དེ་ད་ལྟ་ད་དེ་ག་ད་དཀའ་ངལ་ཚང་མ་སེལ་ཚར་རེ་རྗེས་ནས་ད་ཅིག་དཔེར་ན་ཕར་ཚུར་བཙོན་པ་བརྗེ་ལེན་བྱས་ཡིན་ན་རེད། ཨ་ནི་ཕར་ཚུར་ཁ་ལོ་ད་མི་མང་དཀྱུས་མ་བརྗེ་ལེན་བྱེད་མང་པོ་རེད། ད་གང་ལྟར་ད་ལན་དམག་ཤོར་ན་སོང་རྗེས་ཕྱོགས་གཉིས་ཆ་གི་ད་ཅིག་བཙོན་པ་མང་པོ་འཇུ་བཟུང་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གི་མི་མང་མང་པོ་འཇུ་བཟུང་བྱས་ད་དེ་ཚོ་བརྗེ་ལེན་བྱས་ཚོ་ད་ཅིག་ད་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཁྲིམས་ཞིག་ད་དེ་ཁྲིམས་གཞིར་བཟུང་ཐོག་ནས་ཕར་ཚུར་བརྗེ་ལེན་བྱེད་མཁན་དེ་ཨ་ནི་དེ་ཚན་17་དེ་རེད་བ། ཨ་ནི་དེ་མཉམ་ད་དེ་ཚན་18་དེ་ག་རེ་ཟེར་ན་ད་དེ་ག་ད་དེ་མཚན་རྟགས་དེ་བརྒྱབ་ཚར་རྗེས་ད་ག་རང་ལམ་སང་ཡུཀ་རེན་ནང་ལ་སྲིད་འཛིན་གྱི་འོས་བསྡུ་བྱེད་མཁན་དེ་ཨ་ནི་དེ་ཚན་18་རེད་བ། ཨ་ནི་དེ་མཉམ་དེ་ཚན་19་དེ། ད་འདི་གང་ལྟར་དེ་ཚང་མ་འགྲིག་ཚར་རྗེས་ཨ་ནི་དེ་ལ་ཕར་ལྟ་ཉན་ད་ག་ལོ་ད་ཅིག་དཔེར་ན་ཁོ་གཉིས་ཆིངས་བཞག་ཚར་རྗེས་ལ་ཨ་ནི་ཆིངས་བཞག་ཡ་ཙམ་མ་ཡིན་པ་ད་འདི་གང་ལྟར་ལག་ལེན་ལ་བསྟར་ཐུབ་པ་དགོས་རེད་བ། འོ་ད་འདི་ལག་ལེན་ལ་བསྟར་གྱི་ཡོད་མེད་ལྟ་ཉན་དེ་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཡུ་རོབ་དང་ཡུཀ་རེན་ར་ཤི་ཡ་ནེ་ཊོ་ཨ་ནི་ཁོང་ཚོའི་ངོས་ནས་ད་དེ་སྒང་ལ་ལྟ་ཡས་དེ་ཨ་ནི་གང་ལྟར་ཁོང་ཚོ་གི་འཆར་གཞི་ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་འགོ་ནས་སུ་ཡིས་གང་ལྟར་ཚུར་ཡང་དེ་འདྲའི་འགོ་ནས་དེ་ད་ཆིངས་དེ་ དམག་སྲིད་ཐོག་ནས་དཀའ་ངལ་བཟོས་པ་ཡིན་ན་ནི་དེ་ལ་དཔལ་འབྱོར་ཉེས་པ་བཏང་སྟེ་ཨ་ནི་དོན་ཚན་19་དེ་རེད་བ། དེ་ཕྱི་ད་དེ་དོན་ཚན་20་དེ་ག་རེ་ད་དེ་གང་ལྟར་ད་ག་རེ་ཟེར་དེ་ད་ཅིག་གྲོས་ཆོད་དེ་ཚང་མ་བཞག་ཚང་མ་མཚན་རྟགས་རྒྱག་ཚར་རྗེས་ལམ་སང་མ་མཚམས་བཞག་གི་ད་ནི་དོན་ཚན་20་དེ་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་ད་ཅིག་གྲོས་ཆོད་གསར་བ་ཡང་མ་དོན་ཚན་20་ཡོད་རྒྱུ་གྲོས་ཆོད་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ད་ཡིན་ན་ག་ད་ང་རང་གི་ལྟ་ན་ཨ་རི་དང་ར་ཤི་ཡ་ཨ་རི་དང་ཡུཀ་རེན་གྱི་དེ་ལ་རྒྱབ་སྐྱོར་བྱས་ན་ར་ཤི་ཡ་ད་རྒྱབ་སྐྱོར་བྱས་དེ་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་རྒྱབ་སྐྱོར་བྱེད་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།